བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་བདུན་པའི་ཚེས་5་དང་། སྤྱི་ལོ་2012་ཟླ་བ་8་པའི་ཚེས་22་གཟའ་ལྷག་པའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདེན་པའི་མེ་ལྕེ་སྐོར་སྐྱོད་ལས་འགུལ་ཚོགས་ཆུང་ནས་ད་རིང་བཞུགས་སྒར་དུ་གསར་འགོད་གསལ་བསྒྲགས་ཤིག་གནང་སྟེ། ད་བར་རྒྱ་གར་གྱི་མངའ་སྡེ་11་ནང་དུ་བདེན་པའི་མེ་ལྕེ་སྐོར་སྐྱོད་གནང་སྐབས། རྒྱ་གར་མང་ཚོགས་དང་བོད་མི་ཚང་མས་མཉམ་ཞུགས་གང་ལེགས་གནང་བར་བསྔགས་བརྗོད་དང་འབྲེལ་ནས། ད་དུང་མུ་མཐུད་རྒྱ་གར་ནང་སྐོར་སྐྱོད་འགྲོ་བཞིན་པའི་ཐོག་ལ། མང་གཙོའི་དུས་ཆེན་ཉིན་དང་སྟབས་བསྟུན་ནས་བྱང་ཨ་རི་དང་ཡོ་རོབ། ཨ་ཧྥེ་རི་ཀ། ལྷོ་ཤར་ཨེ་ཤི་ཡ། ཨོ་སི་ཀྲེ་ལི་ཡ་བཅས་གླིང་ཕྲན་ལྔའི་ནང་གི་རྒྱལ་ཁབ་30་ལྷག་ཙམ་ལ་འགོ་འཛུགས་བྱ་རྒྱུ་ཡིན་པའི་གསལ་བསྒྲགས་གནང་སོང་། རྒྱ་ནག་དམར་པོའི་གཞུང་གིས་བོད་དུ་བཙན་འཛུལ་དྲག་གནོན་བྱས་པ་ནས་ད་ལྟའི་བར་གྱི་ལོ་ངོ་60་ལྷག་གི་རིང་། བོད་ཐོག་འཛིན་པའི་གདུག་རྩུབ་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལ་འགྱུར་བ་མེད་པར། བོད་ཀྱི་སྣོད་བཅུད་ཡོངས་རྫོགས་བཙན་བཟུང་གིས་བོད་མི་རྣམས་དམར་གསོད་དང་བཙོན་འཇུག་གཅར་རྡུང་། སུན་གཙེར་སོགས་ཀྱིས་མཚོན་པའི་སྡུག་སྦྱོང་མནར་གཅོད་ཀྱི་དྲག་གནོན་མཚམས་འཇོག་བྱས་མེད་པར། རང་རིགས་རྣམས་ཀྱིས་ཀྱང་ཆོས་རིག་སྐད་ཡིག་དང་བཅས་པའི་མི་རིགས་ཀྱི་བླ་སྲོག་ལ་གཅེས་སྐྱོང་གང་ཐུབ་ཀྱིས་བདེན་པའི་འཐབ་རྩོད་རྒྱུན་སྐྱོང་གནང་དང་གནང་བཞིན་ཡོད། ལྷག་པར་ཕྱི་ལོ་2008་ལོ་ནས་བཟུང་བོད་ས་ཡོངས་སུ་རྒྱ་དམར་དྲག་དམག་གིས་དམར་གསོད་བཙོན་འཇུག་སོགས་ཀྱི་སྡུག་སྦྱོང་མནར་གཅོད་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་པའི་ཉེར་ལེན་ལ་བརྟེན། བོད་མི་རྣམས་ཀྱིས་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་སྡུག་བསྔལ་བཟོད་མ་ཐུབ་པར་བོད་དོན་བདེན་མཐའ་གསལ་ཆེད་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་ཐབས། མྱོང་བཞིན་པའི་སྡུག་བསྔལ་རྣམས་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་གཞུང་སྒེར་ཚོགས་སྡེ་ཁག་ལ་སྙན་སེང་དང་། སེམས་ཁོང་གི་སྡུག་བསྔལ་དང་མངོན་འདོད་ཕྱིར་བསྒྲགས་བྱས་པའི་བདེན་རྟགས་སུ་རང་ལུས་མེར་སྲེག་གཏོང་མཁན་རྒྱུན་ཆད་མེད་པར་བྱུང་དང་འབྱུང་བཞིན་པ་སོགས། ད་ལྟའི་བོད་ནང་གི་ཛ་དྲག་གནས་བབ་ལ་གཞིགས་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་གཞི་རྒྱ་ཆེ་བའི་ལས་འགུལ། ཕྱི་ལོ་2012་ཟླ་བ་བདུན་པའི་ཚེས་6་སྟེ། ༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུའི་འཁྲུངས་ལྷ་དབྱར་གསོལ་ཉིན་དངོས་སུ་འགོ་འཛུགས་ཞུས་ཏེ། ད་བར་དུས་ཡུན་ཟླ་གཅིག་ལྷག་ཙམ་གྱི་རིང་རྒྱ་གར་གྱི་མངའ་སྡེ་11་ནང་གི་གྲོང་ཁྱེར་སོགས་ས་ཁུལ་48་ཙམ་གྱི་ནང་སྐོར་སྐྱོད་ཟིན་པ་མ་ཟད། སྐོར་སྐྱོད་སྐབས་རྒྱ་གར་མང་ཚོགས་དང་བོད་མི་ཚོས་མཉམ་ཞུགས་གང་ལེགས་གནང་བར་བསྔགས་བརྗོད་ཞུ་རྒྱུ་ཡིན། རྒྱ་གར་ནང་ད་དུང་མུ་མཐུད་སྐོར་སྐྱོད་འགྲོ་བཞིན་པའི་ཐོག་ཟླ་བ་དགུ་པའི་ཚེས་2་སྟེ། བོད་མིའི་མང་གཙོའི་དུས་ཆེན་གྱི་ཉིན་བྱང་ཨ་རི་དང་ཡུ་རོབ། ཨ་ཧྥེ་རི་ཀ། ལྷོ་ཤར་ཨེ་ཤི་ཡ། ཨོ་སི་ཀྲེ་ལི་ཡ་བཅས་གླིང་ཕྲན་ལྔའི་ཁོངས་རྒྱལ་ཁབ་30་ལྷག་ཙམ་གྱི་ནང་བདེན་པའི་མེ་ལྕེ་སྐོར་སྐྱོད་འགོ་འཛུགས་བྱ་རྒྱུ་ཡིན་པ་དང་། ལས་འགུལ་གྱི་དགོས་འདུན་ཁག་ནི། གཅིག་ཕྱི་ལོ་1959་དང་ཕྱི་ལོ་1961། ཕྱི་ལོ་1965་སོ་སོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དོན་ཐོག་བཞག་པའི་གྲོས་ཆོད་ཁག་སླར་ཡང་རྒྱལ་ཚོགས་ནས་གླེང་སློང་དང་ལག་བསྟར་མཇུག་སྣོན་དགོས་པ། གཉིས། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་རྟོག་ཞིབ་སླད་རང་དབང་ཅན་གྱི་རྒྱལ་སྤྱིའི་སྐུ་ཚབ་ཁག་ཅིག་འཕྲལ་གཏོང་དགོས་པ། གསུམ། བོད་ནང་གི་བོད་མིའི་མངོན་འདོད་བསྒྲུབ་རྒྱུར་མཉམ་འབྲེལ་རྒྱལ་ཚོགས་ཀྱིས་དམིགས་བསལ་འགན་འཁུར་བཞེས་དགོས་པ། གོང་གསལ་དགོས་འདུན་དེ་དག་འགྲུབ་པའི་སླད། རྒྱ་གར་གཙོས་རྒྱལ་སྤྱིའི་ས་གནས་ཡུལ་གྲུ་སོ་སོར་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་མཚན་རྟགས་བསྡུ་རུབ་ཀྱིས། ཕྱི་ལོ་2012་ཟླ་བ་12་པའི་ཚེས་10་ཉིན་ཨ་རིའི་ནིའུ་ཡོག་རྒྱལ་ཚོགས་ལས་ཁུངས་དང་སུད་སི་ཇི་ནི་ཝར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། དེ་བཞིན་རྒྱ་གར་ནང་རྟེན་གཞི་བྱས་པའི་རྒྱལ་ཚོགས་ཀྱི་ཡན་ལག་ལས་ཁུངས་སོ་སོར་ཉིན་བརྒྱ་དུས་གཅིག་ཏུ་ཞུ་སྙན་ཕུལ་ཏེ་མཇུག་བསྡོམས་བྱ་རྒྱུ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདེན་པའི་མེ་ལྕེ་སྐོར་སྐྱོད་ལས་འགུལ་ཚོགས་ཆུང་ནས་ཕྱི་ལོ་2012་ཟླ་བ་8་པའི་ཚེས་22་ལ། ཐུགས་རྗེ་གནང་། བདེན་པའི་མེ་ལྕེ་སྐོར་སྐྱོད་ལས་འགུལ་འདི་བཞིན་རྒྱ་གར་ནང་འདི་ལོའི་ཕྱི་ཟླ་བདུན་པའི་ཚེས་6་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་ཉིན་དང་སྟབས་བསྟུན་ནས། བྱང་ཕྱོགས་ལ་དྭགས་ཀྱི་ཞི་བའི་ཚལ་ཕོ་བྲང་དང་། བྱང་ཤར་ཤི་ལོང་། ལྷོ་སྤྱི་ཀོ་ཅི་བཅས་ས་ཁུལ་ཁག་གསུམ་ནས་དབུ་འཛུགས་གནང་བ་རེད། ད་བར་རྒྱ་གར་གྱི་མངའ་སྡེ་11་གི་གྲོང་ཁྱེར་ཆེ་ཆུང་ཁག་48་ཙམ་ལ་སྐོར་སྐྱོད་ཟིན་ནས། ད་དུང་མུ་མཐུད་རྒྱ་གར་བྱང་ཕྱོགས་བདེན་པའི་མེ་ལྕེ་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལའི་ནང་སྐོར་སྐྱོད་གནང་བཞིན་པ་རེད། དེ་བཞིན་དུ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ལས་འགུལ་དེ་སྦེང་ལོར་ནང་གནང་བཞིན་པ་དང་། བྱང་ཤར་ཁུལ་དེ་ད་ལྟ་ཀ་རྡོ་སྒང་གསུམ་ཁུལ་དུ་གནང་བཞིན་པ་རེད་འདུག་ད་ལྟའི་བོད་ནང་གི་ཛ་དྲག་གནས་བབ་ལ་གཞིགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ལས་འགུལ་སྣ་མང་ཞིག་སྤེལ་ཡོད་པའི་ནང་ནས་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་ལ་རྒྱ་གར་མི་མང་དང་སྙན་གྲགས་ཅན་གྱི་མི་སྣ་མང་པོས་རྒྱབ་སྐྱོར་ཐོབ་ཡོད་པ་མ་ཟད། ལྷག་པར་དུ་བོད་ཀྱི་ད་ལྟའི་ཛ་དྲག་གནས་སྟངས་དེ་ཚོ་རྒྱ་གར་མི་མང་ལ་གོ་རྟོགས་རྒྱ་ཆེ་སྤེལ་ཐུབ་པ་བྱུང་འདུག། བདེན་པའི་མེ་ལྕེ་སྐོར་སྐྱོད་ལས་འགུལ་དེའི་དགོས་འདུན་ཁག་ནི། དང་པོ་ཕྱི་ལོ་1959དང་ཕྱི་ལོ་1961། ཕྱི་ལོ་1965སོ་སོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དོན་ཐོག་བཞག་པའི་གྲོས་ཆོད་ཁག་སླར་ཡང་རྒྱལ་ཚོགས་ནས་གླེང་སློང་དང་ལག་བསྟར་མཇུག་སྣོན་དགོས་པ། གཉིས་པ། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་རྟོག་ཞིབ་སླད་རང་དབང་ཅན་གྱི་རྒྱལ་སྤྱིའི་སྐུ་ཚབ་ཁག་ཅིག་འཕྲལ་གཏོང་དགོས་པ། གསུམ་པ། བོད་ནང་གི་བོད་མིའི་མངོན་འདོད་བསྒྲུབ་རྒྱུར་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་འགན་འཁུར་བཞེས་དགོས་པ་བཅས་རེད་འདུག་དགོས་འདུན་དེ་དག་སྒྲུབ་པའི་ཆེད་དུ་རྒྱ་གར་གཙོས་པའི་རྒྱལ་སྤྱིའི་ས་གནས་ཡུལ་གྲུ་སོ་སོར་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་མཚན་རྟགས་བསྡུ་རུབ་གནང་སྟེ། ཕྱི་ཟླ་12པའི་ཚེས་10ཉིན་ཨ་རིའི་ནིའུ་ཡོག་རྒྱལ་ཚོགས་ལས་ཁུངས་དང་སུད་སི་ཇི་ནི་ཝར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། དེ་བཞིན་རྒྱ་གར་ནང་རྟེན་གཞི་བྱས་པའི་རྒྱལ་ཚོགས་ཀྱི་ཡན་ལག་ལས་ཁུངས་སོ་སོར་ཉིན་རྒྱ་དུས་གཅིག་ཏུ་ཞུ་སྙན་ཕུལ་ཏེ་མཇུག་བསྡོམས་ཞུ་རྒྱུ་ཡིན་པ་རེད། ཟླ་བ་འདིའི་ཚེས་13ཉིན་རྔ་བ་ཀིརྟི་དགོན་པའི་གྲྭ་ལུང་རྟོགས་ལགས་དང་མི་སྐྱ་བཀྲ་ཤིས་ལགས་གཉིས་ཀྱིས་རང་ལུས་མེར་སྲེག་གཏོང་བའི་སྐབས་སུ། ཉེ་འཁོར་གྱི་མི་མང་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་སྐབས། ཉེན་རྟོག་པ་དང་དམིགས་བསལ་ཉེན་རྟོག་པ་སོགས་ཀྱིས་ལྕགས་མདུང་འཛེར་མ་ཅན་སོགས་ལག་ཆ་འདྲ་མིན་བེད་སྤྱོད་བྱས་ནས་མི་མང་ལ་གཅར་རྡུང་དྲག་པོ་བཏང་ནས། བོད་མི་མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེ་བཟོས་པ་མ་ཟད། ཁག་ཅིག་འཛིན་བཟུང་བྱས་པའི་གྲས་སུ། ད་ཆ་ཤེས་རྟོགས་བྱུང་བའི་རང་ལོ་44ཡིན་པའི་བོན་སྒོ་སྐྱིད་དང་། ལོ་48ཙམ་ཡིན་པའི་ཆོས་སྒོ་གཉིས་རེད་འདུག་གྲྭ་ལུང་རྟོགས་ལགས་དང་མི་སྐྱ་བཀྲ་ཤིས་ལགས་གཉིས་ཀ་རང་ལུས་མེར་སྲེག་བཏང་ནས་ཉིན་གཅིག་གི་རྗེས་སུ་སྐུ་གྲོངས་པ་རེད། སྐབས་དེ་དུས་ངོ་རྒོལ་གནང་མཁན་བོད་མི་ཁག་ཅིག་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པའི་ཁོངས་ནས། བོན་སྒོ་སྐྱིད་དང་ཆོས་སྒོ་གཉིས་ཀྱང་སྐབས་དེར་ཉེན་རྟོག་པས་གཅར་རྡུང་ཤུགས་ཆེ་བཏང་བའི་རྐྱེན་གྱིས་རྨས་སྐྱོན་ཕོག་ཡོད་ཀྱང་། འཛིན་བཟུང་བྱས་པའི་རྗེས་སུ་ད་ལྟ་གང་དུ་ཡོད་མེད་གོ་རྒྱུ་མེད་པར་མུ་མཐུད་ལྷག་འདུག་ཅེས་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་འགྲེལ་བརྗོད་གནང་བཞིན་འདུག་བོན་སྒོ་སྐྱིད་སྔ་ལོ་འཛིན་བཟུང་བཀག་ཉར་ཟླ་བ་གཅིག་ལྷག་གི་རིང་བྱས་ཡོད་པ་དང་། སྐབས་དེ་དུས་ཉི་མ་མང་པོའི་རིང་ཁྲིམས་ལུགས་སློབ་གསོའི་ལས་འགུལ་ཞེས་པར་འགྲོ་དགོས་བྱུང་ཡོད་པ་རེད་འདུག་གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བོད་རྒྱལ་ལོ་2439རབ་བྱུང་17རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་བདུན་པ་ཚེས་6རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ནག་པ་དང་། ཕྱི་ཟླ་བརྒྱད་པ་ཚེས་23འབྱུང་འཕྲོད་རླུང་གཉིས་ཚེས་ཆ་བཟང་བས། རབ་ཏུ་བྱུང་བ་དང་དབང་བསྐུར་བ། རབ་ཏུ་གནས་པ། གཉེན་སྒྲིག་བྱེད་པ། རྒྱན་ཆ་ཉོས་པ། འགྲུལ་བཞུད་བྱེད་པ། ཞིང་ལས་ས་བོན་འདེབས་པ། ཁ་མཆུ་ཐག་གཅོད་བྱེད་པ། ཚོང་ལས་གསར་འཛུགས་བཅས་ལ་བཟང་བ་ཡིན། ཡང་སྒོས་ལོ་རྟགས་སྟག་དང་ཡོས་གཉིས་ཀྱི་བླ་གཟའ་ཡིན་པས་ཁྱད་པར་དུ་བཟང་། འོན་ཀྱང་ལོ་རྟགས་གླང་དང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཡང་འདི་ཉིན་སྲེག་ཟས་ཡང་འཁེལ་བས་སྦྱིན་སྲེག་དང་ནད་པར་མེ་རྒྱག་པ། དེ་བཞིན་གཤག་བཅོས་བྱེད་པ་ལ་ངན་པས་ཡིད་གཟབ་གནང་དགོས། གལ་ཏེ་དེ་ཉིན་དེ་དག་གནང་དགོས་ཚེ་དེ་ཡི་ཟློག་ཐབས་སུ། མར་དཀར་པོ་གསུར་བཏང་བ་དང་དར་ལྗང་ཁུ་འཕྱར་བས་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ཉིན་མཁར་གྱི་གནམ་སྒོ་ཡང་འཁེལ་བས་མཁར་ལས་འགོ་འཛུགས་དང་ཉམས་གསོ་བྱེད་པ། ཐོག་འབུབས་པ། དེ་བཞིན་ཁང་པ་སྤོ་བ་ལ་མི་བཟང་བས་འཛེམ་པ་གནང་དགོས། གལ་སྲིད་དེ་ཉིན་ངེས་པར་དུ་དེ་དག་སྒྲུབ་དགོས་ཚེ་དེ་ཡི་ཟློག་རིམ་དུ། རྡོ་རྗེ་རྣམ་འཇོམས་འདོན་པ་དང་གྲུ་གསུམ་བཟློག་པའི་དབྱངས་སྙིང་དུ་རུ་དུ་རུ་ཧྲི་དེ་ཏྲེན་ཏ་བ་ཞེས་གང་མང་གསོག་ན་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་རྒྱལ་ལོ་2139རབ་བྱུང་17རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་བདུན་པ་ཚེས་7རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་ས་རི་དང་། ཕྱི་ཟླ་བརྒྱད་པ་ཚེས་24འབྱུང་འཕྲོད་ས་རླུང་ཚེས་ཆ་ཞན། སྔ་དྲོ་ཕྱག་ཚོད་9དང་སྐར་མ་48ནས་རེས་འགྲོགས་ཟླ་སྐར་ས་ག་འབྱུང་འཕྲོད་ས་མེ་ཚེས་ཆ་ཞན། དེ་ཉིན་དུས་རྒྱུན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་བ་རིགས་འགོ་རྩོམ་མི་རུང་། ལྷག་པར་དུ་སྔ་དྲོ་ཕྱག་ཚོད་8དང་སྐར་མ་12ནས་དགོང་མོ་ཕྱག་ཚོད་6དང་སྐར་མ་36བར་བི་ཁྲི་ལྷོ་ནས་བྱང་གི་ཕྱོགས་སུ་རྒྱུ་བས་དབང་བསྐུར་བ་དང་རབ་གནས་བྱེད་པ། ཁྱད་པར་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་ལ་མི་བཟང་བས་ཡིད་གཟབ་གནང་དགོས། ཡང་སྒོས་འདི་ཉིན་བག་གི་གནམ་སྒོ་འཁེལ་བས་བག་མ་གཏོང་ལེན་མི་རུང་བས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།